བོད་ཀྱི་ནང་བསྟན་ཆེས་དར་ཁྱབ་བྱུང་སའི་རྒྱ་གར་བྱང་ཕྱོགས་སུ་ཆགས་པའི་ལ་དྭགས་མང་ཡུལ་དེ་བཞིན། ལོ་རྒྱུས་ཁག་གི་ནང་དུ་དང་ཐོག་ཐེག་དམན་གྱི་བསྟན་པ་དང་། ཕྱིས་སུ་ཐེག་ཆེན་གྱི་བསྟན་པ་དར་ཞེས་བཤད་སྲོལ་ཡོད་པ་སྤྱི་དང་། ལྷག་པར་དུ་བོད་དུ་བསྟན་པ་ཕྱི་དར་བྱུང་བའི་རྗེས་སུ། ཁུལ་དེར་རྒྱལ་པོ་རིམ་པར་བྱུང་ནས་བསྟན་པ་མེ་རོ་གསོས་ཡོད་པ་རེད་ལ། ལྷག་པར་དུ་ལ་དྭགས་ཀྱི་རྒྱལ་པོ་གྲགས་པ་འབུམ་ལྡན་གྱི་སྐུ་དུས་སུ་བཀའ་གདམས་པའི་བསྟན་པ་དར་ནས་ཁུལ་དེར་གཞུང་ཆེན་གྱི་སློབ་གཉེར་གནང་ས་ལྟ་བུ་གཙུག་ལག་སློབ་གཉེར་ཁང་དེ་གཉེར་མ་ཞེས་པ་ཞིག་ཕྱག་བཏབ་ནས་བསྟན་པ་དར་སྤེལ་མཛད་འདུག། གཉེར་མ་དགོན་པ་དེ་ཆགས་ནས་ལོ་1050་60་ཙམ་འགྲོ་གི་ཡོད་རེད། དེ་དགོན་པ་དེ་ལ་དྭགས་ནས་རྙིང་ཤོས་ཤིག་ཡིན་པ་མ་ཟད། དེ་གཉེར་མ་དེ་ང་ཚོ་ད་སློབ་སྦྱོང་བྱེད་སའི་གནས་ས་ཆེན་པོ་ཞིག་ཡིན་པའི་ཆ་ནས། འདིའི་རྗེས་ལ་གཉེར་མ་བརྒྱུད་ནས་ཨལ་ཅི་བྱས། དྭགས་པོ་བྱས། གུ་རང་བྱས། སྤི་ཏི་བྱས། བླ་མ་ལོ་ཙཱ་བ་ཚང་མ་ཕྱག་བཏབ་པ་འདི་ནི་ཐིག་རྩེ་ནས་བརྒྱུད་ནས་མར་དེ་ནས་ཞིག་མར་ཁོ་རང་ཚོ་ཕེབས་ཤག། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་ལྟའི་ཆ་ལ་ཡང་ང་ལ་དྭགས་གླེ་ནང་རྟེན་གཞི་བྱས་པའི་གི་གཉེར་མ་ཞེས་པའི་ས་ཁུལ་དེ་ལ་ཡོད། གཉེར་མ་དེ་ཆ་མཚོན་པ་ཡིན་ན། ལ་དྭགས་མང་ཡུལ་ནང་ལ་ཡང་ནང་པའི་ཆོས་ལུགས་དར་ས་རེད། ལྷག་པར་དུ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོའི་གི་བརྒྱུད་བྱས་ནས་བཀའ་གདམས་པའི་ཆོས་ལུགས་དར་སའི་གི་ས་གནས་ཐོག་མ་དེ་ཆགས་ཀྱི་འདུག། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེའི་ནང་ལ་ཡ་ཨ་ནི་གཉེར་མའི་གི་གཙུག་ལག་སློབ་གཉེར་ཁང་དེ་ནས་འགོ་འཛུགས་བྱས་ཏེ་ལོ་ངོ་སྟོང་ཕྲག་ཁ་ཤས་སྔོན་ལ་ཡ་ཨ་ནི་ལ་དྭགས་མང་ཡུལ་ལ་ཆགས་བསྡད་པའི་གི་དགོན་སྡེ་ཁག་གི་ཆགས་རབས་རེད། ད་ག་ནང་བཞིན་གྱི་ཨ་ནི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་བཅར་འདྲི་ཞུ་གི་ཡིན། ད་ལྟ་ང་ཚོའི་ས་ཆ་ཡོད་དེ་ས་གཉེར་མ་གི་ས་ཆ་ཅིག་རེད་ལ། དེའི་ཁ་ཐོག་ལ་ཨ་ནི་ཁྱོན་བསྡོམས་པའི་ཨ་ནི་ད་ལྟ་ཅིག་ལྷ་ཁང་ག་ཚོད་ཙམ་ཅིག་བཙུགས་ཡོད། འདི་ག་ལ་གོ་མ་གོ་མ་ངས་སྔར་ལ་ཞུས་པ་ནང་བཞིན་ལྷ་ཁང་རྒྱ་ཆེན་པོ་བརྒྱད་རེད་ཤག། ད་སློབ་སྦྱོང་བྱེད་སའི་གནང་ས་དགག་དབྱེ་ཚོགས་ཡ་སློབ་སྦྱོང་ཚོགས་ཡ་ཨ་ནི་དཔེ་ཁྲིད་བཏང་ཡ་ཆ་ཚང་ཅིག་འདི་ནང་ལ་སློབ་སྦྱོང་ཆ་ཚང་ཅིག་ཡོད་པ་ཅིག་ཆ་ཚང་ཅིག་འདི་ནང་བྱུང་ཤག། ཨ་ནི་འདི་ང་ཚོ་རྩིག་བཟོ་དེ་ཁོ་རང་སི་རི་ན་གར་རྩིག་བཟོ་ཁོ་རང་འདྲ་ཡ་ཁོ་རང་མི་འདུག། ཨ་ནི་རྩིག་པ་རྩིག་ཡག་དེ་ཁོ་རང་དཔེ་བཞེངས་ཆེན་པོ་བྱས། དེ་ལ་ཨ་ནི་ཞལ་ལག་གསུམ་བཞི་ལྔ་བཏང་ནས་དགོན་པ་དེ་དེ་ནས་བཞེངས་ཤག། ཨ་ནི་འདིའི་གཞན་ལ་ཨ་ནི་མཆོད་རྟེན་བརྒྱ། ལོ་ཙཱ་བ་མཆོད་རྟེན་ད་མང་པོ་ཡོད་རེད། འདི་ནང་གཉེར་མ་ལ་ཨ་ནི་མཆོད་རྟེན་101། དེ་ནས་ཡར་བྱུང་ནས་ཡང་ཁོ་རང་ཚོ་སྒོམ་རྒྱག་ཡ་ཅིག་འདུག། ཡང་མཆོད་རྟེན་ཁ་ཤས་དང་ཨ་ནི་མཆོད་རྟེན་ནང་ལ་ཨ་ནི་མཆོད་རྟེན་ཡིན་པ་ལ་ལྷ་ཁང་ཡོད་པ་དེ་ར། དེ་ནས་ང་ཚོ་མང་པོ་ལ་ལྡེབས་རིས་ཡོད་པ་དེ་ཁོ་རང་མར་མེ་མཛད་ཀྱི་དེ་ག་ནས་ག་ནས་ལྡེབས་རིས་དེ་ཨ་ནི་ཆ་ཚང་ཅིག་དེ་ནས་ལྡེབས་རིས་མང་པོ་བླ་རིས་མང་པོ་ཞིག་ཁོ་རང་ཡང་མཆོད་རྟེན་ཁ་ཤས་ལ་དེ་ནས་བཞུགས་འདུག། སྤྱིར་བཏང་ནས་བླ་མ་ལོ་ཙཱ་བ་དང་རིན་པོ་དམིགས་བསལ་ལས་དེ་རིན་པོ་དེ་རི་བོ་དགེ་ལུགས་པའི་བསྟན་པ་དེ་རེད་མི་འདུག། བསྟན་པ་སྤྱི་ཡི་རེད་འདུག། སངས་རྒྱས་ཀྱི་བསྟན་པ་དེ་ག་རེ་ཡིན་པས་ཡིན་ཟེར་མཁན་དེ་དེ་འགོ་ཚུགས་བྱས་ནས་ནི་དབྱར་གནས་དང་དབང་ཡོན་དང་གསོ་སྦྱོང་དང་ཆ་ཚང་པ་ཞིག་ཁོ་རང་ཚོ་དེ་མདོ་དང་སྔགས་གཉིས་ཀ་ཡོད་པ་ཉམས་ལེན་ཞིག་ཡོད་པ་དང་། བླ་མ་ལོ་ཙཱ་བ་རིན་པོ་ཆེ་བྱོན་ན་མི་ནི་མཁས་པའི་མཆོག་ཏུ་གྱུར་བ་ལོ་ཙཱ་བ་ཟེར་ནས་དེ་དཔེ་ད་ག་རེ་ཕུན་སུམ་ཚོགས་པ་ག་རེ་ཡོད་པ་དེ་ད་ལ་དྭགས་ལ་ཡིན་ནི་དམ་པའི་ཆོས་འགོ་མ་ཚུགས་ས་དེ་དངོས་གནས་བླ་མ་ལོ་ཙཱ་བ་རིན་ཆེན་ཆེན་མོ་ཁོ་རང་གི་བཀའ་དྲིན་རེད་འདུག། ཨ་ནི་ག་པར་འགྲོ་ན་ལོ་ཙཱ་བ་རིན་པོ་ཆེ་མཆོད་རྟེན་བཞེངས་ཡ་དང་སྐུ་གསུང་ཐུགས་རྟེན་བཞེངས་ཡ་དང་གཙོ་བོ་ལོ་ཙཱ་བ་རིན་པོ་ཆེ་མར་མེ་མཛད་སངས་རྒྱས་མར་མེ་མཛད་ཀྱི་སྐུ་བརྙན་དེ་ད་འདི་བ་ང་ཚོ་འདུ་ཁང་ཆ་ཚང་ལ་འོ་མ་ཡོད་ས་རེད། དེ་ད་ལྟ་ག་འདྲ་ག་འདྲ་ཞིག་རོ་འདྲ་ཡིན་ཡག་པོ་ཞིག་ག་འདྲ་ག་འདྲ་འགྲོ་ཡིན་ཡག་པོ་ཞིག་ངོ་ཐུབ་ཡོད་མི་འདུག། དེ་གནས་དེ་དཔེ་རྩ་ཆེན་པོ་བྱས་ནི་ང་ཚོ་ད་ལྟ་ང་ཚོ་ད་དགོན་པ་ཁོ་རང་འཆར་གཞི་མ་འོངས་པར་འདི་ནི་ད་བདག་པོ་རྒྱག་ཡ་དང་ག་རེ་ག་རེ་བྱས་ཡོད་ཚོ་ད་ང་ཚོ་ཅིག་འཆར་གཞི་ཞིག་དེ་འདྲ་ཞིག་བཏང་རྒྱུ་ཡོད་ལ། ལ་དྭགས་ཀྱི་ཁུལ་དུ་དང་ཐོག་ཆོས་བརྒྱུད་རིས་མེད་ཀྱི་བསྟན་པ་སྤྱི་དར་ནས། རིམ་བཞིན་ཆོས་བརྒྱུད་ཁག་གི་བསྟན་པ་རྗེས་རབས་པ་རྣམས་དར་བ་བཞིན། རི་བོ་དགེ་ལུགས་པའི་བསྟན་པ་དར་ཚུལ་ལའང་། རྒྱལ་པོ་གྲགས་པ་འབུམ་ལྡན་གྱི་སྐུ་དུས་སུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་ཆུ་བོ་སི་ཏཱའི་གཡས་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ཞེས་ཐུགས་སྨོན་གནང་དོན་ལྟར། རྗེ་ཙོང་ཁ་པའི་དངོས་སློབ་སྟོད་བྱང་སེམས་ཤེས་རབ་བཟང་པོས་རྒྱལ་ས་གླེ་ནས་སྤྱི་ལེ་35་ཙམ་ལ་ཆགས་པའི་སྟག་མོའི་ཁུལ་དུ་ལྷ་ཁང་སེར་པོ་ཞིག་བཞེངས་གནང་མཛད་དེ་རི་བོ་དགེ་ལུགས་ཀྱི་བསྟན་པ་དར་བ་གསུངས་པ་འདུག། ཙོང་ཁ་པའི་དངོས་སློབ་མཐར་ཕྱིན་དྲུག་གི་ནང་ནས་ཟེར་བ། ཙོང་ཁ་པ་དངོས་སློབ་ཆེ་ཤོས་དེ་ད་མཐར་ཕྱིན་དྲུག་གི་ནང་ནས་སྟོད་བྱང་སེམས་ཤེས་རབ་བཟང་པོ་མ་སློབ་མ་ཆེ་ཤོས་ནང་ནས་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་ཨེ་ནི་ཙོང་ཁ་པ་ཆེན་པོས་བློ་བཟང་གྲགས་པས་དེ་ནི་ཁོ་རང་གི་ཤངས་ཁྲག་ལས་གྲུབ་པའི་ཚེ་དཔག་མེད་ཀྱི་སྐུ་དེ་ནི་སྟོད་བྱང་སེམས་ཤེས་རབ་མ་ལ་མར་བསྐུར་ནས་ཨེ་ནི་ཆོས་སྲིད་ཅེས་ཡ་ཆོས་མངའ་རིས་སུ་ཆོས་སྲིད་ཅེས་ཡ་ཆོས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ལུང་བསྟན་ནང་བཞིན་བྱས་ནས་ཨེ་ནི་བྱང་སེམས་ཤེས་རབ་བཟང་པོས་ཡང་བླ་མའི་བཀའ་བཞིན་བྱས་ནས་དཔོན་གཡོག་གཉིས་ཀ་བྱ་བྲལ་དུ་མར་སྤོར་ནས་ཨེ་ནི་དཀའ་ལས་མང་པོ་བརྒྱབ་ནས་ལ་དྭགས་མངའ་རིས་ཕྱོགས་སུ་ཕེབས། མངའ་རིས་ཕྱོགས་སུ་ཕེབས་ནས་དེ་ནས་ཕེབས་ཀྱི་ཕེབས་ཀྱི་བྱས་ནས་དེ་ནས་མར་གླེ་ལ་ཕེབས་དུས་ག་ལ་དེ་ཁྲིག་སེ་ག་རེ་སྟག་མོ་ཡུལ་དེ་ཁོ་རང་ཚོ་གཟིགས་འདུག་ཁོ་རང་ཚོ་དེ་བླ་མས་དེ་བྱང་སེམས་ཤེས་རབ་བཟང་པོ་ཐུན་མོང་འདི་ཡི་དེ་ལུང་པ་ལ་དེ་ནས་རྗེ་ཙོང་ཁ་པ་ཆེན་པོས་གཙུག་ལག་ཁང་ཅིག་བཙུགས་ན་བསམ་ནས་ཁོང་གི་སྨོན་ལམ་ཅིག་དང་ཐུགས་སྨོན་ཅིག་མཛད་འདུག་ལ། དེ་མཛད་པ་སང་ན་དེ་ནས་ཁོ་རང་གི་དེ་ནས་རྗེ་ཙོང་ཁ་པའི་ལུང་བསྟན་དེ་རྒྱལ་པོ་ལ་ཞུས་འདུག་ལ། ཆོས་སྲིད་དུ་ཡེ་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར། དེ་ནས་ཁོ་རང་གི་སྔོན་མ་དེ་ཚེ་དཔག་མེད་ཀྱི་སྐུ་དེ་དེ་ནས་རྒྱལ་པོ་གྲགས་ཅན་གྱི་ཚལ་དུ་ཕུལ་ཟེར་དེ་རྗེས་ཁོ་རང་དེ་ནས་བླ་མས་རྗེ་ཙོང་ཁ་པའི་ལུང་བསྟན་ནང་བཞིན་རྒྱལ་པོ་ལ་ཕུལ། ཨེ་ནས་རྒྱལ་པོས་མཆོད་སྦྱིན་དེ་སྟག་མོ་དེ་ཕུལ། སྟག་མོ་དེ་ཕུལ་བ་ན་དང་པོ་གོ་མ་གོ་མ་དེ་ནས་དེ་ལྷ་ཁང་སེར་པོ་དེ་དེ་ནས་གྲགས་པ་བུན་ཐེའི་སྦྱིན་བདག་བྱས་ནས་བྱང་སེམས་ཤེས་རབ་བཟང་པོ་དཔོན་གཡོག་བྱས་དེ་དགོན་པ་ཆ་ཚང་ཅིག་དེ་དགོན་པ་དེ་ང་ཚོ་དེ་ལྷ་ཁང་སེར་པོ་དེ་བཞེངས་ཐུབ་པ་རེད། དེ་དང་མཉམ་དུ་ལྷ་ཁང་སེར་པོ་དང་མཉམ་དུ་ཨེ་ནས་མར་ཁོ་རང་གི་མཚམས་ཕུག་བྲག་ཕུག་ཅིག་དེ་འོག་ལ་དེ་ནས་བྲག་ཕུག་ཅིག་ཡང་འདུག་རེད་བ། དེ་ནས་ཞབས་ཕྱི་ཡོད་རེད། ཞབས་ཕྱི་ལ་ཁོ་རང་གི་དབུ་སྐྲ་ཡོད་རེད་བ། དབུ་སྐྲ་ཅིག་བསྐུར་ནས་ད་ཁྱོད་རང་འདི་སྟག་མོ་མ་སླེབས། སྟག་མོ་སླེབས་སླེབས་བར་དུ་འདི་དེ་དབུ་སྐྲ་དེ་གཏོར་བཞིན་གཏོར་བཞིན་ཤིང་ནགས་ནང་ཚོ་སྐྱེ་ཤེས་ཟེར་ནས་སྨོན་ལམ་བཏབ་འདུག་ཨ་ལ། སྨོན་ལམ་བཏབ་ཀྱི་བཏབ་ཀྱི་ཚེ་ཞབས་ཕྱི་ལ་དེ་པུ་ར་དྲན་པ་བཞེས་ནས་དགོན་པ་ཁྲིད་དེ་སླེབས་དེ་མིན་ན་ཁོ་དྲན་པ་གསོ་མི་འདུག་ཨ། དྲན་པ་ཁྲིད་དེ་སླེབས་དུས་དྲན་པ་གསོ་དུས་ལམ་སང་དེ་ནས་ཁོ་ག་རེ་ཚེམ་ཤིང་ནགས་ནང་ཚོ་མ་སོ་ཡར་འགོག་ཡར་འགོག་ད་འདི་དགོན་པ་ཁྲིད་ཁོ་ར་པུ་ར་ཡར་པ་རེད། ལྕང་མ་པུ་ར་ཡར་པ་དུམ་དེ་རེད། ཡར་འགོག་ཡར་འགོག་ཡར་འགོག་ལབ་ནས་པུ་ར་ཆ་ཚང་ཡར་པ་དེ་ཚེ་དེ་སྦྱིན་བདག་དེ་རྒྱལ་པོ་གྲགས་པ་འབུམ་ཐེ་རེད། བླ་མ་དེ་བྱང་སེམས་ཤེས་རབ། ད་འདི་དགེ་ལུགས་པའི་དགོན་པ་དང་པོ་རེད་ཆགས་བསྡད་ཡོད་རེད། ལོ་ཙཱ་བ་རིན་ཆེན་བཟང་པོའི་སྐུ་དུས་སུ་ཁོང་གིས་ཀ་ཤི་མི་རི་ནས་བཟོ་བོའི་སྒྱུ་རྩལ་30་ལྷག་གདན་དྲངས་ནས་མངའ་རིས་ས་ཚིགས་ཁག་ཏུ་ཕྱག་དཔེ་གནང་དོན་ལྟར། རྒྱལ་ས་གླེ་ནས་སྤྱི་ལེ་65་ཙམ་གྱི་སར་དགོན་པའི་ལྡེབས་རིས་རྒྱ་སོར་བཀོད་པའི་ཨ་ཕྱི་དགོན་པ་དེའང་དུས་རབས་11་པའི་ནང་ཕྱག་བཏབ་གནང་བྱས་ཡོད་པ་རེད། དགོན་པ་དེ་དང་འབྲེལ་ནས་ཀླུ་རྒྱལ་དགོན་པའི་དགེ་འདུན་པ་ཐུབ་བསྟན་སྐལ་བཟང་ལགས་ཀྱིས། ཨ་ཕྱི་དགོན་པ་ནི་ལོ་ངོ་1000་གོང་ལོ་ཙཱ་བ་རིན་ཆེན་བཟང་པོའི་སྐུ་དུས་སུ་དུས་རབས་11་པའི་ནང་ཕྱག་བཏབ་པ་ཞིག་ཡིན་པ་དང་། དགོན་པ་དེའི་དགོན་བདག་ནི་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་ཡིན་པ་གསུངས་སོང་། ཨ་ཕྱི་དགོན་པ་ད་ཆགས་ནས་ད་ལོ་1000་ལྷག་ཙམ་འགྲོ་གི་ཡོད་རེད། 11th century ལབ་ཀྱི་འདུག 11th century སོང་ཙང་ད་ལོ་1000་ལྷག་ཙམ་འགྲོ་གི་འདུག་དེ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཁོ་རང་གིས་ཕྱག་བཏབ་མཁན་རེད་འདུག་གང་ལ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ནི་བོད་ནང་དེ་ནས་ཀ་ཤི་མིར་ལ་ཕེབས། ཀ་ཤི་མིར་ལ་དེ་ནས་སློབ་སྦྱོང་མཛད་དེ་རྗེས་ལ་དེ་ནས་ཧི་མ་ལ་ཡའི་རི་རྒྱུད་ནང་ལ་དེ་ནས་ཁོ་རང་གིས་ལྷ་ཁང་108་འདྲ་བོ་ཞིག་གི་བཞེངས་ཤག་དེ་འདི་ནང་ལ་དེ་ནས་ཨ་ཕྱི་དང་མང་རྒྱུད་དང་སུམ་མདའ་དང་དེ་ནས་ཡང་ལྷ་ཁང་མང་པོ་ཞིག་བཞེངས་ཡོད་རེད། ད་ལོ་རྒྱུས་ནང་ལ་ནི་ཁོ་རང་དེ་ཕེབས་ནས་དེ་ནས་ད་ལ་དྭགས་ལ་ཕེབས་དུས་སྒང་ལ་དེ་ནས་ཀ་ཤི་མིར་གྱི་ལྷ་བྲིས་པ་དེ་ཚོ་དང་དེ་ནས་དེ་ཤིང་བཟོ་བ་དེ་ཚོ་དང་ཆ་ཚང་དེ་ནས་ཀ་ཤི་མིར་ནང་དེ་ནས་ཁྲིད་ནས་ཕེབས་ཤག་ནས་མི་32་འདྲ་བོ་ཞིག་ཕེབས་ནས་དེ་ནས་ད་དེ་ཚོ་ལྷ་བྲིས་དང་དེ་ནས་དེ་བཟོ་དང་དབྱིབས་དེ་ཚོ་མང་ཆེ་བ་དེ་ཀ་ཤི་མིར་གྱི་རེད། ད་མང་ཆེ་བ་ལབ་ན་ད་ཀ་ཤི་མིར་གྱི་བཟོ་རེད་དོ། ལགས་སོ། དེ་ནང་ལ་དེ་ནས་དགོན་པ་ཡང་ཕར་ཕྱོགས་དེ་ལ་ཡང་ལོ་ཙཱ་བ་ལྷ་ཁང་ལབ་ནས་ཅིག་ཡོད་རེད། དེ་ནང་ལ་ལོ་ཙཱ་བ་ཁོ་རང་གི་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གི་འདྲ་སྐུ་ཅིག་ཡོད་རེད། ཨ་ནི་དཀྱིལ་དེ་ཐུབ་པ་སྟོན་པ་བཅོམ་ལྡན་འདས་ཡོད་རེད། ཕར་ཕྱོགས་དེ་ལ་དེ་ནས་སྤྱན་རས་གཟིགས་ཡོད་རེད། ཨ་ནི་དེ་ནང་ལ་བཀའ་འགྱུར་དང་བཀའ་འགྱུར་ཡོད། འདི་འབུམ་པོ་ཏི་12་ཞིག་ཡོད་རེད། ཨ་ནི་དེ་ནང་ལ་ལྷ་བྲིས་ཡང་ལོ་ཙཱ་བ་དང་དེ་ནས་སྟོན་པ་དང་སྤྱན་རས་གཟིགས་ཡོད་རེད། དེ་ཕར་ཕྱོགས་དེ་ལ་ཡང་གཞན་པ་ལྷ་ཁང་ཅིག་ཡོད་རེད། དེ་ལ་ལྷ་ཁང་དེ་ནང་མིང་དེ་ལ་དེ་ནས་འཇམ་དབྱངས་ལྷ་ཁང་རེད། དེ་ནང་ལ་དེ་ནས་འཇམ་པའི་དབྱངས་ཡོད་རེད། འཇམ་པའི་དབྱངས་ཕྱོགས་བཞི་ག་འཇམ་དབྱངས་ཡོད་རེད། དེ་འཇམ་དབྱངས་ཀྱི་ཚོན་ཁྲ་སོ་སོ་ཡོད་རེད། དཀར་པོ་སེར་པོ་དམར་པོ་སྔོན་པོ་ཕྱོགས་བཞིའི་འཇམ་དབྱངས་ལབ་ཀྱི་རེད། དེ་ནང་དེ་འདི་རེད། ད་ད་ལྟ་ཨ་ཕྱི་དགོན་པ་དེའི་ནང་ལ་དགོན་པ་ལྷ་ཁང་ལབ་དགོས་རེད་བ་ལ་ག་ཚོད་ཙམ་སོང་། ནས་ཨ་ཕྱི་དགོན་པ་འདི་ནང་ལ་ལྷ་ཁང་ལྔ་ཡོད་རེད། དེ་ནས་ཨ་ཕྱི་དགོན་པ་ལྷ་ཁང་ལྔའི་ནང་ལ་དེ་ནས་འདི་ད་འདི་སུམ་བརྩེགས་རེད། སུམ་བརྩེགས་ལབ་ན་དེ་ནས་ཐོག་ས་གསུམ་ཡོད་རེད། ཨ་ནི་འདི་ནང་ལ་ད་མང་ཆེ་ལྷ་བྲིས་ཡག་ཤོས་དང་ལྷ་བྲིས་རྒྱ་ཆེ་ཤོས་དེ་འདི་རང་དེ་སུམ་བརྩེགས་ནང་ལ་ཡོད་རེད། ཨ་ནི་འདི་ནང་ལ་ད་མང་ཆེ་དེ་ལྷ་བྲིས་འདི་ནང་ལ་དེ་ནས་སྐུ་གསུམ་ཡོད་རེད་ར། སྐུ་གསུམ་ནང་ལ་དེ་གཅིག་དེ་འཕགས་པ་སྤྱན་རས་གཟིགས་རེད། ཨ་ནི་དཀྱིལ་མ་དེ་རྒྱལ་བ་བྱམས་པ་རེད། ཨ་ནི་ཕར་ཕྱོགས་དེ་ལ་འཇམ་པའི་དབྱངས་ཡོད་རེད། ཨ་ནི་ལྷ་བྲིས་འདི་ཚོ་ད་མང་ཆེ་འདི་ནང་ལ་ཡག་ཤོས་དེ་སུམ་བརྩེགས་ནང་ལ་ཡོད་རེད། ད་འདི་ནང་ལ་ཆར་པ་དང་འདི་འདྲ་མ་ཡོང་བ་ཅིག་དཔེ་གཟབ་རྒྱས་དང་དཔེ་ཡག་པོ་ཡོད་རེད། ལགས་སོ། ཨ་ནི་ངའི་གོ་ཐོས་ལ་རྒན་ལགས་ད་ལྟ་དེ་ལ་ཅིག་ལོ་ཙཱ་བ་རིན་ཆེན་བཟང་པོའི་གི་ཕྱག་རྒྱུག་ལ་འོ་ར་ལ་ཁ་རྒྱུག་དེ་འདྲས་ཅིག་ཡོད་རེད་གསུང་གི་འདུག་དེ་འདྲས་དེ་གི་བྱུང་སྟངས་འདྲ་བོ་ག་ནས། ལགས་སོ། ཨ་ནི་དེ་ཡང་ཤིང་སྡོང་ཉི་མ་ཉི་མ་ད་ཡོད་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཕེབས་དུས་སྒང་ལ་དེ་ནི་ཁོ་རང་གིས་དེ་ཕྱག་དཔེ་འདྲ་བ་ཅིག་བསྣམས་ནས་ཕེབས་ནས་ད་ཕྱག་དཔེ་སྐམ་པོ་རེད་བ། ལོ་ཙཱ་བ་རིན་ཆེན་བཟང་པོ་གི་ཕྱག་དཔེ་དེ་དེ་ནི་ཨལ་ཅི་ཕེབས་དེ་ས་ཆ་ཅིག་ཡོད་རེད། དེ་སྒང་དེ་ལ་ཡོད་རེད། དེ་རང་ཡོད་རེད། དེ་ལ་བཙུགས་ནས་ཕེབས་འདུག་བ། ས་ཆ་གཞན་པ་ཅིག་ཕེབས་ནས་ཡང་ཚུར་ལོག་ནས་ཕེབས་དུས་སྒང་ལ་དེ་ནི་ཕྱག་དཔེ་འདི་ལ་དེ་ནི་ལོ་མ་བཏང་འདུག་བ། ལོ་མ་བཏང་སོང་ལ་དེ་ནི་ཤིང་སྡོང་ཆེན་པོ་ཅིག་ཆགས་ཡོད་རེད། དེ་ནི་ཉི་མ་ཉི་མ་ཤིང་སྡོང་དེ་དཔེ་ཆེན་པོ་ཡོད་རེད། དེ་རྗེས་ལ་ཤིང་སྡོང་དེ་དེ་ནི་ད་རྙིང་པ་ཆགས་དེ་ནི་རུལ་འདྲ་བོ་ཅིག་བྱས་ནས་ཨ་མདའ་གཞན་པ་ཡང་གསར་དུ་སྐྱེས་ཡོད་རེད། ཨ་མདའ་མི་གང་ག་མཇལ་ཡོད་རེད། ཤིང་སྡོང་དེ་དཔེ་རྩ་ཆེན་པོ་རེད། ལགས་སོ། ད་ད་ལྟ་ཨལ་ཅི་ནང་ལ་གྲྭ་རྒྱུན་ག་ཚོད་ཙམ་ཡོད། ད་དེང་སང་ཨལ་ཅི་ནང་ལ་ད་གྲྭ་པ་ང་ཚོ་དེ་ལ་དྲུག་འདྲ་བོ་ཞིག་མ་ཤེས་ཡོད་མ་རེད། གང་ལབ་ན་དེ་ལོ་རྟག་པར་སྐོར་ར་རྒྱག་གི་རེད་བ། ཨ་ནི་དགོན་པ་ཡི་དེ་གཟིགས་སྐྱོར་གནང་ད་དགོན་པ་ད་ག་ལྟ་སྐྱོང་གནང་ཡང་ད་ཨ་ནི་དགོན་པ་ཡི་དེ་ཡུལ་ལ་དེ་ཡང་ཅིག་གི་སྐུ་རིམ་འདྲ་བོ་ཚོགས་འདྲ་བོ་དེ་འགྲོ་ཡ་ཅིག་ང་ཚོ་གྲྭ་པ་དྲུག་འདྲ་བོ་ཞིག་ཡོད་རེད། ལགས་སོ། རྩ་བའི་ཨལ་ཅི་དགོན་པ་ཞེས་པ་དེ་ད་ལྟའི་ཆར་རྒྱལ་ས་གླེ་ནས་སྤྱི་ལེ་56་ཙམ་གྱི་ས་ཚིགས་སུ་ཆགས་པའི་ཀླུ་འཁྱིལ་དགོན་གྱི་ཡན་ལག་ཞིག་དང་། ཀླུ་འཁྱིལ་དགོན་གྱི་དགོན་བདག་ནི་སྐུའི་གཅུང་པོ་མངའ་རིས་ལུང་ཆེན་ཡིན་པ་དང་། བླ་མ་གྲུབ་དབང་ཆོས་རྗེ་སྤྱི་ལོ་1165་ལོར་ཕྱག་བཏབ་ནས། ད་ཆ་ལོ་ངོ་1000་མ་ཟིན་ཙམ་གྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་རི་བོ་དགེ་ལུགས་པའི་དགོན་པ་ཞིག་ཡིན་པ་རེད། ཀླུ་འཁྱིལ་དགོན་པའི་རྒན་བློ་བཟང་ཚེ་དཔལ་ལགས་ཀྱིས་ཀླུ་འཁྱིལ་ཞེས་པའི་ལུང་པ་དེའི་དབྱིབས་དེ་ཀླུ་ཡི་བཟོ་ལྟ་ལྟ་བུ་ཞིག་ཡོད་པ་དང་། ཀླུ་དེའི་སྙིང་གའི་སྟེང་དུ་སྐབས་དེའི་དུས་དེའི་ཚེ་གི་རྒྱལ་པོ་ལྷ་ཆེན་པོས་རང་ཉིད་ཀྱི་སྤུན་ལྷ་དབང་ཆོས་རྗེ་རབ་ཏུ་བྱུང་ནས་སྒྲུབ་ཁང་དུ་བཞེངས་པ་ཞིག་ཡིན་པ་ངོ་སྤྲོད་གནང་སོང་། ད་ཀླུ་འཁྱིལ་དགོན་པར་བྱ་དེ་ལུང་པའི་མགོ་མཇུག་བར་གསུམ་དེ་ཀླུ་འཁྱིལ་བ་དང་འདྲ་བ་ཞིག་ཡོད་པ་འདྲ། ཡིན་འདིའི་སྙིང་གའི་སྐབས་དུ་ད་ཀླུ་འཁྱིལ་དགོན་པ་ཆགས་ནས་ཡོད་པ་འདྲ། སོང་ཙང་ཀླུ་འཁྱིལ་དགོན་པ་ལབ་དགོས་དེ་ཀླུ་འཁྱིལ་ཟེར་གྱི་འདུག་དེ་སང་སྔོན་མ་ཡིན་ན་ཀླུ་འཁྱིལ་ལབ་དགོས་རེད། ཀླུ་འཁྱིལ་དེ་བ་ད་དེ་སང་འདྲ་ཆགས་ནས་ཀླུ་འཁྱིལ་ཟེར་དགོས་ར། དེ་ནས་དགོན་པ་དེ་དང་པོ་དང་པོ་ཕྱག་བཏབ་མཁན་དེ་ལྷ་དབང་ཆོས་རྗེ་ཞུ་དགོས་རེད། ཕལ་ཆེར་ལོ་སྟོང་ཕྲག་གཅིག་ལྷག་འགྲོ་དགོས་རེད། དང་པོ་དང་པོ་འདི་དགོན་པ་དེ་བཀའ་གདམས་པའི་དགོན་པ་ཡིན་པ་འདྲ། དང་པོ་དང་པོ་དེ་དགོན་པ་ཕྱག་བཏབ་དུས་ཙམ་ན་བྱིས་པ་དང་ལོ་སྟོང་ཕྲག་གཅིག་སྔོན་ལ་དགེ་ལུགས་པ་གཞི་ནས་དར་རྒྱུ་རེད་བ། དར་རྒྱུ་སོང་ཙང་བཀའ་གདམས་པའི་དགོན་པ་ཡིན་པ་འདྲ། ཨ་ནི་བཀའ་གདམས་པའི་དགོན་པ་དེ་བོད་ནས་ད་ལྟ་གསང་ཕུ། གསང་ཕུ་དང་འབྲེལ་བ་ཆེན་པོ་རེད་ཤག་འདི་དགོན་པ་དེ། སྔོན་མ་དེ་གྲྭ་རྒྱུན་དུ་ཚོ་གང་དགོན་པ་དེ་ནས་གསང་ཕུ་ལ་འགྲོ་བའི་སྲོལ་འདུག་ཨ་ནི་གསང་ཕུ་ནས་ད་ལྟ་དེ་བླ་མ་ལྷ་དབང་ཆོས་རྗེ་གིས་ཨ་ནི་ཁོང་དེ་ཕེབས། ཨ་ནི་དགོན་པ་དེ་ཕྱག་བཏབ། ཕྱག་བཏབ་ནས་གཞི་ནས་བཀའ་གདམས་པའི་དགོན་པ་བརྒྱུད་ཡོད་པ་འདྲ། ཨ་ནི་བཀའ་གདམས་པའི་དགོན་པ་དེར་རྗེས་ལ་ཨ་ནི་ལོ་600་སྔོན་ཙམ་ཞིག་ན་བླ་མ་ལྷ་དབང་བློ་གྲོས་ཟེར་ཞིག་འདུག་རྗེ་རིན་པོ་ཆེ་ངོ་ལོག་འདྲ་ཞིག་མིན་འགྲོ། ཨ་ནི་ཁོང་དེ་ལ་དྭགས་ལ་ཕེབས། ཨ་ནི་ག་ལེ་ག་ལེ་དགེ་ལུགས་དགོན་པ་ཆགས་ཡིན་ས་རེད་བརྒྱུད་ནས། མངའ་རིས་རིན་པོ་ཆེ་དང་ཀླུ་འཁྱིལ་དགོན་པ་གཉིས་ཆ་ལ་འབྲེལ་བ་འདུག་ཆགས་སྟངས་དེ་ག་འདྲ་ཆགས་ཡོད། མངའ་རིས་རིན་པོ་ཆེ་ད་ལྟ་སྐུ་ཕྲེང་གི་བརྒྱད་པ་རྗེ་དགེ་ལེགས་ཡེ་ཤེས་གྲགས་པ། ཨ་ནི་ཁོང་ད་ལྟ་རང་གདུང་དགོན་པ་ཕལ་ཆེར་ཕྱག་བཏབ་མཁན་དེ་མིན་འགྲོ། རང་གདུང་དགོན་པ་ད་ལྟ་ཕྱག་བཏབ་མཁན་ནི་སྐུ་ཕྲེང་བརྒྱད་པ་དེ། ཨ་ནི་ཁོང་ལ་ད་ལྟ་ལ་དྭགས་དེ་དུས་ཙམ་ལ་དྭགས་ད་ལྟ་རྒྱལ་པོ་དེ་ཉི་མ་རྣམ་རྒྱལ་སྐུ་དུས་ཡིན་པ་འདྲ། དེ་དུས་ཙམ་ན་ནི་ས་ཆ་དེ་ཕལ་ཆེར་མངའ་རིས་རིན་པོ་ཆེ་ལ་ཕུལ་མིན་འགྲོ། དེ་ནས་བཟུང་སྟེ་ད་མངའ་རིས་རིན་པོ་ཆེ་ད་ལྟ་སྐུ་ཕྲེང་13་པ་དེ་རེད་བ། སྐུ་ཕྲེང་13་པ་བར་དུ་ད་རྒྱུན་ཆད་མེད་པ་ད་མངའ་རིས་རིན་པོ་ཆེའི་གཞིས་དགོན་འདྲ་བོ་ཞིག་ཆགས་བསྡད་རེད། དགོན་པ་དེ་ཕལ་ཆེར་སྲུང་མ་དེ་སེ་གྲྭ་པ་རེད། སེ་གྲྭ་པ་དེ་སྔོན་མ་དེ་གསང་ཕུའི་དགོན་པའི་སེ་གྲྭ་པ་རེད་དོ། དེ་བྱས་ཨ་ནི་སྔོན་མ་གྲྭ་རྒྱུན་དུ་ཚོ་གང་གསང་ཕུ་ལ་དེ་ནས་འགྲོ་བ་བྱས། དེ་རིང་སང་བྱས་ན་ད་བོད་དུས་འགྱུར་མ་བྱུང་བའི་སྔོན་ལ་ད་ལོ་600་རིང་ལ་ཕལ་ཆེར་ད་གདན་ས་གསུམ་ཨ་ནི་བཀྲ་ཤིས་ལྷུན་པོ་ལ་སོགས་པ་ལ་དེ་ནས་དགོན་པ་དེ་ནས་གྲྭ་རྒྱུན་འགྲོ་གི་རེད། ཨ་ནི་ཕ་ཡི་ལོག་ད་ཁ་ཤས་དགེ་བཤེས་མ་བཏང་བར་དུ་དཀའ་ཆེན་མ་བཏང་བར་དེ་སློབ་སྦྱོང་ཆ་ཚང་ཐོན་ཚར་རྗེས་ཚུར་ལོག་ཡོང་། ལོག་ཡོང་ནས་ད་དེ་དགོན་པ་དེ་བ་ལ་ནི་ག་རེ་བྱེད་དགོས་ན་བྱེད་ཀྱི་ཡོད་སོང་། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ན་ཡང་ཅིག་ཆོས་ལ་སློབ་སྦྱོང་བྱེད་ཨ་ཟེར་ནས་གསུང་གི་ཡོད་རེད་བ་ལ། དེ་ནས་འདུག་ག་སོ་སྔོན་མ་སྔོན་མ་ན་ད་བོད་རེད་ལ་དྭགས་རེད་ཆ་ཚང་ནང་ལོགས་ལ་ཡང་ཅིག་སོ་སོའི་ཡུལ་ལྷ་གསོལ་ཡ་དང་ཅིག་ཆོས་བྱེད་སྟངས་དེ་མ་འདྲ་ཆགས་ཀྱི་འདུག་ལ། ད་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་བཀའ་རིམ་པ་ཕེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་འགྱུར་བ་ག་འདྲ་འདྲ་བོ་ཕྱིན་ཡོད་ན་ཀྱང་། འགྱུར་བ་ད་དངོས་གནས་ཧ་ལས་པའི་འགྱུར་བ་འགྲོ་གི་འདུག་ད་ད་ལྟ་ལ་དྭགས་ནང་སྤྱི་བཏང་ལ་དྭགས་ནང་ལོགས་ལ་མི་མང་ཚོ་གང་སྤྱི་བཏང་ཆོས་དང་རིག་གཞུང་དཔལ་འབྱོར་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་བསྡད་ཤག་ དཔལ་འབྱོར་ཡར་རྒྱས་འགྲོ་བ་མ་ཚད་ད་མི་མང་གི་སློབ་སྦྱོང་གི་ཤེས་ཚད་དེ་དཔེ་གནས་ཚད་ག་ཅན་ཡག་པོ་ཆགས་འགྲོ་གི་འདུག་ད་ཇི་ཙམ་ཤེས་ཡོན་གྱི་གནས་ཚད་མཐོ་བ་ནང་བཞིན་མི་མང་ནང་ལོགས་ལ་ཆོས་དང་རིག་གཞུང་དེ་ལ་ཡང་དཔེ་ཞེ་པོ་ཅིག་ང་ཚོ་ནི་སེམས་ཐག་ཉེ་པོ་ཅིག་དང་འདྲིས་པོ་ཅིག་དང་རྩ་ཆེན་པོ་ཅིག་དང་ད་དེའི་ཐོག་ལ་སློབ་སྦྱོང་བྱེད་ཡ་དེ་དཔེ་ཞེ་པོ་ཅིག་ང་ཚོ་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ་ཁོང་སྐུལ་མ་གནང་ད་དེ་འདྲའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་མི་མང་ནང་ལ་དཔེ་ཅིག་ནང་ཆོས་ལ་དཔེ་ཅིག་དོ་སྣང་བྱེད་མཁན་དེ་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་ཤག་ཚད་མཐོ་པོ་སླེབས་ཤག་སྤྱིར་བཏང་གི་སློབ་སྦྱོང་ད་ཁོ་སློབ་གྲྭ་ཡོད་ཡོད་དེ་རེད་བ། ད་ནང་ཆོས་ལ་དམིགས་བསལ་གྱི་ད་དོ་སྣང་ཤུགས་ཆེན་པོ་འགྲོ་གི་འདུག་ང་ལྟས་ང་རང་ཉམས་མྱོང་བྱས་པ་ན་ད་དཔེ་ཅིག་ལོ་30 40་ནང་དཔེ་ཅིག་སོ་ནམ་གྱི་ཕྱི་ནང་ལོག་ཡོད་བཟོ་ཅིག་རེད་ཤག་ད་གྲྭ་པ་རྒན་པ་ཚོ་ནི་ཁོ་སློབ་སྦྱོང་བྱེད་ཡ་དང་དེ་འདྲ་དེ་གོ་སྐབས་མ་རག་རེད་མ་གཏོགས་གཞོན་པ་ཚོ་ལ་སློབ་གྲྭ་རང་བཙུགས་བྱས་ཡོད་རེད། ཡིན་ནའི་སློབ་གྲྭ་ནང་དེ་ཕྲུ་གུ་དཔེ་ཅིག་ནི་20 30་ཞིག་དེ་འཛིན་གྲྭ་ལྔ་པ་བར་དེ་གཞུང་རང་གི་སློབ་གྲྭ་རེད། རྒྱ་གར་གཞུང་གི་མཚན་ཉིད་སློབ་གྲྭ་ཡན་ལག་རེད། མཚན་ཉིད་སློབ་གྲྭ་ནང་དགེ་རྒན་གསུམ་བཞི་ཡོད་རེད། ཡིན་ནའི་ཁོང་ཚོ་ལ་དེ་སློབ་སྦྱོང་དེ་སྤྱིར་བཏང་གི་སློབ་སྦྱོང་དབྱིན་ཇི་ཨང་རྩིས་བོད་ཡིག་སུམ་རྟགས་སྙན་ངག་ལ་སོགས་པ། ཡིན་ནའི་ད་ནང་ཆོས་ངོ་སྤྲོད་དེ་བྱས་དེ་འདྲ་བྱས་ནས་འཛིན་གྲྭ་ལྔ་པ་བར་དུ་དེ་འགྲོ་བཞིན་པ་རེད། དེ་འཛིན་གྲྭ་ལྔ་པ་ཐོན་ཚར་རྗེས་ལ་ཡིན་ནའི་ཁ་ཤས་མར་རྒྱ་གར་ལྷོ་ཕྱོགས་ལ་དང་གདན་ས་ཁག་ལ་དཔེ་ཆ་ད་དཔེ་ཆ་ད་ག་བཏང་དགོས་ར། མང་པོ་ཅིག་ཝཱ་ར་ཎ་སི་དང་ད་མཚན་ཉིད་སློབ་གྲྭ་དེ་བ་འགྲོ་དགོས་རེད། ཡིན་ནའི་ཐོན་སོང་ན་ད་ཁོ་རང་ཚོ་མང་པོ་ཅིག་དེ་ལོག་ཡོང་དགོས་རེད། ད་ཁ་ཤས་ཡང་དེ་བ་དགེ་རྒན་དང་འདྲ་མ་འདྲ་འགྲོ་དུས་ར། ད་ལྟའི་ཆ་ལ་དེ་འདྲ་ཅིག་རེད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་དགོན་སྡེ་ཁག་ནི་རི་བོ་དགེ་ལུགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཞིག་ཡིན་པ་དང་། ད་དུང་ལ་དྭགས་ཀྱི་ཁུལ་དུ་དགེ་ལུགས་པའི་བསྟན་པ་འཛིན་མཁན་དཔེ་ཐུབ་དགོན་པ་དང་། སྟོག་དགོན་པ། དེ་བཞིན་བདེ་སྐྱིད་དགོན་པ་ལ་སོགས་དུ་མ་ཡོད་པ་མ་ཟད། ད་ཆ་གྲགས་ཆེ་བའི་དགོན་པ་གཅིག་ནི་སྟོད་བྱང་སེམས་ཤེས་རབ་བཟང་པོ་མཆོག་དང་ཁོང་གི་སློབ་མ་དཔལ་ལྡན་བཟང་པོ་མཆོག་གིས། དགེ་འདུན་གྱི་སྡེ་ཁྲི་ཚོགས་འདུས་རྒྱུའི་སླད་དུ་ཆེད་འཛུགས་གནང་བའི་ཁྲིག་རྩེ་དགོན་པའམ། མང་ཚོགས་ཀྱི་ཞལ་རྒྱུན་དུ་པོ་ཏཱ་ལ་གཉིས་པ་ཞེས་འབོད་སྲོལ་ཡོད་པ་དེ་ཡིན་པ་རེད། ཁྲིག་རྩེ་དགོན་པའི་སློབ་དཔོན་རྒན་བློ་བཟང་ཐབས་མཁས་ལགས་ཀྱི་ལོ་རྒྱུས་དང་འབྲེལ་ནས། སྟོད་བྱང་སེམས་ཤེས་རབ་བཟང་པོ་དང་སློབ་མ་དཔལ་ལྡན་བཟང་པོ་རྣམ་གཉིས་ཀྱིས་ཆབ་གཏོར་གནང་བའི་སྐབས། གཏོར་མའི་གཏོར་དེབ་དེ་ཆོས་སྐྱོང་གི་སྤྲུལ་པའི་ཕོ་རོག་ཞིག་གིས་ཁྱེར་ནས་གར་སོང་ཆ་མེད་དུ་གྱུར་སྟབས། བླ་སློབ་རྣམ་གཉིས་ཀྱིས་རྩད་གཅོད་གནང་ནས་མཐར་ད་ཆ་ཁྲིག་རྩེ་དགོན་པ་ཆགས་སའི་རྒྱལ་པོའི་མཁར་གྱི་ཉེ་འདབས་སུ་རྙེད་སྟབས། དེར་ཁྲིག་རྩེ་དགོན་པ་བཞེངས་པ་རེད་ཅེས་གསུང་གི་འདུག་དཔོན་དཔལ་ལྡན་ཤེས་རབ་དང་བླ་མ་བྱང་སེམས་ཤེས་རབ་བཟང་པོ་སྟག་མོ་ནས་ཁ་ཐུག་ག་ནི་རི་ནས་ཡང་ཡང་ཚོ་རི་ཆུ་ཚུར་ཡང་ཁྲིག་རྩེ་དེའི་དགོན་པའི་མཁར་དེའི་འཁྲིས་ཡར་ཚོ་ཨར་དུ་ཟེར་བའི་འཁྲིས་ལ་ཡང་དེ་ནས་སྟག་མོ་ནས་མར་ཤར་རྐྱང་ཕེབས་ནས་དེ་ལ་ཡིན་ནས་སྟག་མོ་ཁྲིག་རྡོ་ཟེར། ཁྲིག་རྡོ་ཟེར་ན་ཁྲིག་པ་ནང་བཞིན་རྡོ་ཆེན་པོ་ཞིག་ཡོད་པའི་རྡོ་དེ་ཕ་ལོང་ཆེན་པོ་ཞིག་དེ་ཡང་སེར་པོ་དེ་ཡིན་ཏེ་དེ་ལ་ཡིན་ནས་ཉི་མ་ཁ་ཤས་བཞུགས་ནས་ཨེ་ནས་གཞི་བདག་ལ་ཨེ་ནས་གཏོར་མ་དང་ས་སློང་དང་ཨེ་ནས་དགོན་པ་དེ་ཀ་བ་དེ་ནས་ཐུན་མོང་གནང་འདུག་ཨ་ར། ཨེ་ནས་ཉི་མ་གཅིག་ཞོགས་ཀས་ཞོགས་ཀས་ནས་ཁོ་རང་གཉིས་དེ་གཞི་བདག་ལ་གཏོར་མ་ཆབ་གཏོར་གནང་འདུག་ག་ལ་ཨེ་ནས་ཆོས་སྐྱོང་གི་སྒྲོལ་མ་ཕོ་རོག་ཅིག་སླེབས་ནས་ལམ་སང་དེ་གཏོར་དེབ་དེ་ཁྱེར་ནས་གར་སོང་ཆ་མེད་འགྲོ་འདུག་ཨ་ལ། ཨེ་ནས་ཁོང་གཉིས་དཔོན་སློབ་གཉིས་བཙལ་ལེན་བཙལ་ནས་ད་བཙལ་འཚོལ་གནང་བཞིན་པའི་སྐབས་ལ་ཨེ་ནས་ཁྲིག་རྩེ་མཁར་འགྲམ་དེ་ཚོ་ཁྲིག་རྩེ་མཁར་ཡོད་རེད། དགོན་པ་ཡོད་མ་རེད། མཁར་གྱི་འཁྲིས་ལ་དེ་ནས་གཏོར་དེབ་དེ་དེ་ཆ་ཚང་ཅིག་ཆུ་དང་གཏོར་རིལ་དེ་ན་གཏོར་རིལ་ཡོད་རེད། གཏོར་མའི་རི་རུལ་རེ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 ་ཨེ་ནས་དེ་དམར་པོ་བ་དེ་ནས་ཁྲིག་གེ་ཡོད་པ་དེ་ནས་རྟེན་འབྲེལ་ད་ཁྲིག་ཁྲིག་དེ་ནས་ཁྲིག་སོང་ཁྲིག་རྩེ་དེ་ནས་བསྟན་པ་ལ་ཁྲིག་གེ་ཡོད་པ་ནས་དེ་ནས་ཁྲིག་རྩེ་དགོན་པ་དེ་ནས་ཁོང་གིས་དེ་ནས་ད་རྟེན་འབྲེལ་འགྲིག་སོང་ཐུགས་ལ་དགོངས་ནས་དེའི་རྗེས་ལ་ཨེ་ནས་དེ་ནས་ཁྲིག་རྩེ་དགོན་པ་དེ་མཁར་རི་འགྲམ་ལ་ཁྲིག་རྩེ་དགོན་པ་དེ་ཕྱག་བཏབ་པ་ནས་ད་ལོ་560 70་ཙམ་འགྲོ་གི་ཡོད་རེད། ད་འདུ་ཁང་ད་རྙིང་པ་རྙིང་པ་ཚོགས་ཁང་ཡོད་རེད་བ་ལ། ཚོགས་ཁང་ཡིན་ན་རྟེན་གྱི་གཙོ་དེ་ནས་ཐུབ་དབང་མཉམ་མེད་ཤཱཀྱའི་རྒྱལ་པོ་བཞུགས་ཡོད་རེད། ཨ་ནི་དེ་ཡིན་ལ་རྒྱལ་བ་བྱམས་པ་བྱམས་འཇམ་དབྱངས་བཞུགས་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་གཙང་ཁང་ཟེར་མཁན། གཙང་ཁང་ལབ་ན་ང་ཚོ་དེ་ནི་ད་གཙང་ཁང་ལབ་ན་ད་མགྲོན་གཉེར་ཁང་ལབ་ན་མི་འགྲོ། དེ་ནང་ལ་ཨ་ནི་ཁྲིག་རྩེ་དགོན་པའི་མཆོད་རྫས་ཅ་ལག་ག་རེ་ཡོད་པ་དེ་འདི་ནང་ལ་ཡོད་རེད། གཅིག་དེ་འདུ་ཁང་དེ་ཚོགས་ཆེན་ནང་ལ་ཨ་ནི་ཚོགས་ཆེན་ལ་ཀ་བ་བཞི་དང་དཀྱིལ་འཁོར་དབྱིབས་འདྲ་པོ་ཞིག་ཆགས་ནས་དེ་འདྲས་བྱས་ནས་དཀྱིལ་འཁོར་དབྱིབས་བྱས་ཀྱི་ང་ཚོ་འདུ་ཁང་དེ་ཡང་ཁྱད་ཆེན་པོ་ཡོད་རེད། དེའི་རྗེས་ལ་ཨ་ནི་སྒོང་ཁང་། སྒོང་ཁང་དེ་དཔེ་རྙིང་པ་རེད། རྒྱལ་པོ་དཔལ་ལྡན་རིག་པ་མགོན་གྱི་དེ་སྐབས་ལ་དེ་ནི་སྒོང་ཁང་དེ་རྙིང་པ་རེད་ཤག་ལོ་ད་ཧ་ལམ་1000་ལྷག་ཙམ་འགྲོ་ཡོད་རེད། སྒོང་ཁང་ནང་ལ་དེ་ནི་དཔའ་བོ་གཅིག་པ་བྱས། དཔལ་རྡོ་རྗེ་འཇིགས་བྱེད། ཨ་ནི་མགོན་པོ་བྱས། ཆོས་རྒྱལ་བྱས། དེ་ ནམ་30་ཡོད། དེ་ནས་གཡོག་ལ་དེ་ནས་བཀའ་འགྱུར་ལྷ་ཁང་། བཀའ་འགྱུར་ལྷ་ཁང་ན་དེ་ནས་ང་ཚོ་ཆ་ཚང་བོད་ནས་སྣར་ཐང་གི་བར་དེ་ནས་བཀའ་འགྱུར་ཆ་ཚང་གསུང་གི་སྐོར་ཆ་ཚང་བྱས་ཡོད་རེད། དམིགས་བསལ་སྔོན་མ་སྔོན་མ་ང་ཚོ་གི་ཁྲིག་རྩེ་དགོན་པ་ལ་རྒྱལ་བ་བྱམས་པ་ཞིག་བཞུགས་ཏེ་ཡོད་ས་རེད། རིན་པོ་ཆེ་བོད་ནས་ཕེབས་ཏེ་དེ་རྒྱལ་བ་བྱམས་པ་ལ་ཏོག་ཙམ་ཆར་ཆུ་མང་པོ་ཕེབས་བདག་རྐྱེན་མ་ཐུབ་པ་ཚོ་ཉམས་ཆག་ཅིག་འགྲོ་ཡོད་ས་རེད། ཉམས་ཆག་འགྲོ་བ་དེ་ན་རིན་པོ་ཆེ་དེ་ཐུགས་དགོངས་ལ་ད་འདི་ཉམས་ཆག་དེ་ག་འདྲས་ཅན་ཡོད་བསམ་སྟེ་རིན་པོ་ཆེ་མ་འོངས་པ་ནས་རྒྱལ་བ་བྱམས་པ་ཆེན་པོ་ཞིག་བཞེངས་ཡག་གི་དེ་ཐུན་མོང་དང་དེ་ནས་ཅིག་ཅན་པ་ལ་དེ་ནས་ཅིག་གནང་ས་དེ་དུས་ནང་དུ་བ་ལ་དེ་ནས་1976་ལོ་འགོ་བཙུགས་ནས་80་ལོ་ལ་ཆ་ཚང་ཅིག་བཞེངས་གྲུབ་སྟེ་སྟེང་ནས་1980་ལོ་ལ་སྐུ་མདུན་ཕེབས་ནས་དེ་ལ་སྐུ་མདུན་གྱིས་དེ་ནས་རབ་གནས་གནང་རེད་ལ། དེ་གདོང་ལ་ཡང་སྐུ་མདུན་ཅིག་ཐེངས་མ་ཅིག་ཕེབས་རེད། དེ་དུས་ག་ལ་རིན་པོ་ཆེ་རྒྱལ་བ་བསྟན་འཛིན་རྒྱ་མཚོས་དེ་གསུངས་སོང་། ཁྱོད་ཚོ་སྲུང་མ་ག་རེ་ཡིན་པ་ཟེར་བ། ད་ཁྱོད་རང་ཚོ་གཞན་མ་མ་བསྟེན་ཨ་ཟེར། ད་རྒྱལ་ཆེན་དེ་ཡི་དེ་བ་ར་བ། དེ་ཚོ་ཁྱོད་ཚོ་སྤང་ཤོག་ཁྱོད་རང་སྲུང་མ་གཙོ་དེ་དེ་ནས་ད་ཁོ་རང་དཔལ་ལྷ་ལྷ་མོ་བྱས་ཁོ་གཉིས་དེ་འགྲིག་གི་མི་འདུག་སྐུ་མདུན་གཉིས་བཀའ་གནང་བཞིན་བྱས་ནས་དེ་ནས་བར་ལ་ང་ཚོ་ད་ལོ་40་50་འདྲ་པོ་ར་དེ་ནས་སྔོན་མ་དེ་རྒྱལ་ཆེན་ཤུགས་ལྡན་ཟེར་ག་མཚམས་བཞག་མ་པའི་ཆ་ཚང་ཅིག་དེ་འདིར་མ་སྐུ་མདུན་གྱི་བཀའ་གནང་བཞིན་བྱས་ནས་ད་ལྟ་བར་དུ་ཁྲིག་རྩེ་དགོན་པ་ལ་སྲུང་མ་གཙོ་ག་རེ་ཟེར་ན་དཔལ་ལྷ་ལྷ་མོ་དེ་རེད། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ད་ཐེངས་མང་པོ་ཕེབས་ཡོད་རེད་བ་ལ། རེད་ལ། དེའི་གི་ཨ་ནི་ཅིག་མི་མང་རེད་ས་གནས་ཀྱི་ལ་དྭགས་ལུང་པ་རང་ལ་ཡ་ཨ་ནི་ཅིག་འགྱུར་བ་ཆེ་ཤོས་འདྲ་ཅིག་ག་རེ་ཟེར་གྱི་མི་འདུག་དགུན་ཁ་དུས་སུ་ང་ཚོ་ཆོས་ཀྱི་བགྲོ་གླེང་གནང་ཡ་དང་། ཨེ་ནི་ང་རང་ཚོ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་དང་། ཨེ་ནི་སེམས་ཁམས་རིག་པ་དང་། ནང་པ་ཟེར་ན་ག་རེ་ཟེར་རྒྱུ་མཚན་རེད། ཨེ་ནི་ཆོས་ཚོའི་སློབ་སྦྱོང་མིའི་ཤེས་ཚད་དང་སྤུ་གུ་ཆུང་ལ་སྤུ་གུ་ཆུང་ཆུང་བྱས། ཨེ་ནི་འབྲིང་ལ་འབྲིང་། དེ་ནི་ད་སྤོ་བོ་རྨོ་མོ་ཡོད་དུས་ག་ལ་ཁོ་རང་ཚོ་ག་རེ་ལབ་དགོས་འདུག་ཡང་སློབ་སྦྱོང་ཡོད་པ་དེ་ཚོ་ཨེ་ནི་ག་རེ་ག་རེ་དེ་ནས་ལབ་དགོས་འདུག་ཚོ་དགེ་བཤེས་རྣམ་པ་ཚོ་ཕེབས་ནས་ཡང་གི་དགོན་པའི་དེ་དགེ་འདུན་ཚོ་ཕེབས་ནས་ཆོས་ཀྱི་སློབ་སྦྱོང་བགྲོ་གླེང་ཡང་ཡང་གནང་གི་ཡོད་རེད། སྤྱིར་བཏང་ནས་ད་སྐྱབས་མགོན་རིན་པོ་ཆེ་ཐུན་མོང་དང་རིན་པོ་ཆེ་དབུ་མཛད་ནས་ང་ཚོ་དགེ་བཤེས་དང་ཨེ་ནི་རྡ་རམ་ས་ལ་ནས་མཁས་པ་མང་པོ་ཕེབས་ནས་ང་ཚོ་ད་འཛིན་གྲྭ་1་པ་ནས་10་པ་བར་དུ་སློབ་ཚན་ཅིག་བཟོ་གི་ཡོད་རེད་ལ། དེ་སློབ་ཚན་དེ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་དང་། ཨེ་ནི་ང་ཚོ་སྐད་ཡིག་དེ་ག་འདྲ་ཡིན་པ་དེ་ཡིན་པ་དེའི་ཐོག་ལ་ང་ཚོ་མ་འོངས་པ་ནས་ང་ཚོ་སློབ་སྦྱོང་བཏང་ཡ་འཆར་གཞི་ཞིག་དེ་འདྲ་ཅིག་འགོ་བཙུགས་ཡོད། རྩ་བའི་ལ་དྭགས་ཀྱི་ཁུལ་དུ་རི་བོ་དགེ་ལུགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་མཁན་གྱི་དགོན་སྡེ་མང་དག་ཞིག་ཡོད་ཀྱང་། འདིར་ཆེས་གྲགས་ཆེ་བའི་དགོན་སྡེ་ཁག་ཅིག་གི་ཆགས་རབས་ལོ་རྒྱུས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་ཡོད་ལ། ལ་དྭགས་ཀྱི་ཁུལ་དུ་རི་བོ་དགེ་ལུགས་པའི་དགོན་པ་ཙམ་མིན་པར་ས་དགེ་བཀའ་རྙིང་གི་དགོན་སྡེ་མང་དག་ཞིག་ཡོད་པ་ལྟར། རྒྱང་སྲིང་ཞུ་རྒྱུའི་ལས་རིམ་རྗེས་མའི་ནང་། ལ་དྭགས་ཀྱི་ས་དགེ་བཀའ་རྙིང་གི་དགོན་སྡེ་ཁག་གི་ཆགས་རབས་ལོ་རྒྱུས་དང་འབྲེལ་བའི་སྐོར་ལ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་ཀྱང་རྒྱང་སྲིང་ཞུ་གི་ཡོད།